ང་ཚོས་བསམ་བློ་བཏང་འོང་བསམ་བློ་དྲན་ལོང་རྩ་ནས་མི་འདུག་བ། དཔེར་ན་ཁ་སང་ག་རེ་བྱས་པ་ཡིན། ད་རང་སྔ་དྲོ་ག་རེ་ཞིག་བྱས་པ་ཡིན་བསམ་བློ་བཏང་ད་ཁོ་རང་དྲན་པའི་ཡུལ་ཙམ་ཞིག་རེད་མ་གཏོགས། དེ་གཅིག་ལོ་གཅིག་ཡིན་པ་ཡིན་ན་ཕལ་ཆེར་ང་ཚོ་དེ་འདྲའི་སྣང་བ་དེ་ལ་ཡ་གཅིག་གི་བདུན་ཕྲག་གཅིག་ཙམ་ཞིག་གི་བསམ་བློ་ཅིག་མ་གཏོགས་མི་འདུག་བ། བདུན་ཕྲག་གཅིག་དེ་ཡང་ཉི་མ་གཅིག་གི་ཡུན་ཚོད་ཅིག་རེད་མ་གཏོགས་རིང་པོ་ཅིག་ཚོར་གི་མི་འདུག་བ། ད་དེ་འདྲ་ཞིག་འགྲོ་གི་ཡོད་རེད། དུས་ཚོད་དེ་ཁོ་ཆུའི་རྒྱུན་ནང་ལྟར་ཞིག་ནས་མར་མར་ཞིག་འགྲོ་གི་ཡོད་རེད། ད་སོ་སོ་ཆོས་པ་ཅིག་ཡིན་པའི་ཆ་ནས་ལས་ཀ་ག་རེ་བྱས་ཡོད་བསམ་བློ་བཏང་པ་ཡིན་ན་ཐབས་སྐྱོ་པོ་ཞིག་ཡོད་རེད། སྐྱབས་འགྲོ་རྣམ་དག་ཅིག་རྒྱུད་ཡ་དཀའ་ལས་ཁག་པོ་རེད་ཤག་བྱང་ཆུབ་ཀྱི་སེམས་རྣམ་དག་ཅིག་རྒྱུད་ལ་སྐྱེ་ཐུབ་ཡ་དཀའ་ལས་ཁག་པོ་རེད་ཤག་གཞན་ཕན་གྱི་བྱ་བ་རླབས་ཆེན་པོ་ད་ཕར་བཞག་མི་རེ་རེ་གཉིས་རེ་ལ་ཡང་ཆོས་ནས་བཤད་པའི་གི་ཕན་བཏགས་ཡ་དེ་དཀའ་ལས་ཁག་པོ་རེད་ཤག་ག་ཚོད་ཕན་བཏགས་པ་ཡིན་ན་ཡང་མིང་ལ་རེ་བ་ཅིག་དགོས་ཀྱི་འདུག་ཡང་མིན་ན་ཚེ་ཕྱི་མ་ལ་རྣམ་སྨིན་ལ་རེ་བ་ཅིག་དགོས་ཀྱི་འདུག་དེ་འདྲའི་ཅིག་གི་ཐོག་ནས་གཞན་ཕན་འགྲུབ་ཀྱི་འདུག་ཡང་ན་སོ་སོ་ལ་མིང་གཏམ་ཅིག་ཡོང་དགོས་ཀྱི་འདུག་དེ་འདྲའི་ཅིག་གི་ཐོག་ནས་དགེ་བ་སྒྲུབ་པ་མ་གཏོགས་ཐེག་པ་ཆེན་པོའི་ཆོས་ནས་བཤད་པའི། ཆོས་ནས་བཤད་པའི་གི་རྣམ་དག་གི་ཉམས་ལེན་དེའི་སྟེང་དུ་ཡང་འབྱོར་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་རེད་ཤག་རེད་འདུག་ག་དེ་འདྲ་ལ་བསམ་བློ་བཏང་ཡོང་དུས་ཚ་ཟིང་ཟིང་འདྲ་པོ་བྱེད་ཀྱི་འདུག་བ། དེ་བྱེད་ཀྱི་ཡོད་རེད། ད་དངོས་གནས་བྱེད་ཀྱི་ཡོད་རེད། དེ་ནས་ལོ་ནས་ད་30་རེད་སོང་། 40་རེད་སོང་། 50་རེད་སོང་། 60་རེད། ཀོ་ལ་བཀག་ཡ་ནི་ཡོད་མ་རེད། མི་འདུག་ག་ད་ཚེ་དབང་ཞུ་གི་ཡོད་རེད། ཚེ་དབང་ཞུ་གི་ཡོད་རེད། ཚེ་དབང་ཞུ་དུས་འཚང་ཁ་ཆེ་ཡ་ཡོད་རེད། འོ་སྤྱིར་བཏང་དབང་ཞུ་དབང་བྱས་པ་ཡིན་ན་མི་ཉུང་ཉུང་ཡོད་རེད། ཚེ་དབང་ཟེར་དུས་མི་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། རེད་འདུག་ག་ང་ཚོ་ཚེ་རིང་པོ་བཟོ་གི་རེད་བསམ་རེད་བ། དེ་ནས་ཚེ་རིལ་དེ་ཡང་ཚེ་རིལ་ཆེན་པོ་དགོས་འདུག་བ། ཚེ་རིལ་ཆེན་པོ། ཨ་ནི་ཚེ་རིལ་ཆེན་པོ་དགོས་ཡོད། ཚེ་རིལ་ཆུང་ཆུང་ཡིན་ན་ཚེ་རིལ་བཟོ་ཤེས་ཀྱི་མི་འདུག་ཟེར་ནས་ཁ་བཏང་གི་ཡོད་རེད། ཚེ་རིལ་བཟོ་སྟངས་དེ་འདྲས་མ་རེད། ཚེ་རིལ་ཟེར་ཡ་དེ་ཆེན་པོ་དགོས་རེད། ཁ་ཅིག་དབང་ཐང་ལ་གནོད་ཀྱི་རེད། ཆུང་སོང་བ་ཡིན་ན། ང་ཚོ་ཚེ་སྲིང་ཡ་ལ་ཡ་དེ་ནས་ཚེ་རིལ་སྦོམ་པོ་དགོས་ཀྱི་ཡོད་རེད། དེ་ནང་ལ་ཡ་དེ་ནས་བྱེ་མ་ཀ་ར་ལ་སོགས་པ་ཡང་སྔར་ཡང་ཧ་ཅང་གི་དེ་ནས་བྲོ་བ་རྣོན་པོ་དགོས་ཀྱི་ཡོད་རེད། རེད་འདུག་ག་དེ་ནས་མར་ལ་སོགས་པ་དེ་ཚོ་དགོས་ཀྱི་ཡོད་རེད། དེ་མེད་པ་ཡིན་ན་ཚེ་རིལ་གྱི་གྲས་ལ་ཚུད་ཀྱི་ཡོད་མ་རེད་ད་ཟེར་ནས་དེ་འདྲ་བཤད་མཁན་ཡོད་རེད། ད་ཚེ་ཆང་ཡིན་ན་དེ་རེད། དེང་སང་ཇུས་སི་བླུག་གི་ཡོད་རེད་བ། ཤིང་ཏོག་གི་ཁུ་བ་དེ་འགྲིག་གི་ཡོད་མ་རེད་ཟེར། གཅིག་མིན་གཉིས་ཆང་བླུག་དགོས་རེད། དེ་སྔ་མའི་ལུགས་སྲོལ་ད་ག་རེ་རེད་ཟེར་བ་ཅིག་དེ་ནས་དེ་ཚེ་དབང་བརྒྱ་རྩ་འདྲ་པོ་འདོན་ཡོང་པའི་སྐབས་སུ་ལ་དེ་ནས་ཆང་དེ་འཐུང་དྲགས། ཚེ་ཆང་དེ་ནས་ར་བཟི། ཚེ་དབང་ཚར་བའི་སྐབས་སུ་ལ་ཚེ་དབང་གཞུང་གི་ར་བཟི་ཚར། གྲོད་ཁོག་རྒྱགས་ཚར་རེད། པགས་མང་པོ་ཟས་པ་རེད་བ། འོ་འདུག་ཟེར་ཡོང་དེ་དེ་འདྲ་ང་ཉམས་མྱོང་ཡོད་ད། སྔོན་མ་དེ་འདྲ་མང་པོ་བྱུང་པ་རེད། དེ་འདྲ་བྱས་ཡོང་དུས་དེ་ཚེ་དབང་གྲས་ལ་གོ་ཆོད་མ་སོང་བ། འོ་དོན་ཚན་ཡོང་གི་ཡོད་རེད། རྗེས་མ་ཚེ་དབང་ཞུ་ཟེར་ཙམ་པ་དེ་ནི་ད་ཞལ་ཁ་ལོག་ཚར་རེད། གང་ཟེར་ན་སྔོན་མ་ཟ་དྲགས་ནས་འཐུང་དྲགས་ར་བཟི་གི་འདུག་བ། འོ་དེ་འདྲ་ཡོང་བ་དེ་གིས་ཚེ་སྲིང་ཐུབ་ཀྱི་མི་འདུག་བ། ཞེ་དྲག་བློས་འཁེལ་ཡ་ཡོད་མ་རེད། སྤྱིར་བཏང་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་ནང་ལོགས་ལ་ཡ། གསང་སྔགས་རྡོ་རྗེ་ཐེག་པའི་གི་ལུགས་ལ་ཚེ་སྲིང་བ་ལ་ཡ་ཨ་ནི་ཅིག་གི་ཚེ་ཡི་དབང་བསྐུར་ཟབ་མོ་ཞུ་དགོས་ཀྱི་ཡོད་པ། དེ་ཞུ་བ་ལ་ཆ་རྐྱེན་མཐུན་རྐྱེན་འདི་འདྲ་ཅིག་ཚང་དགོས་ཀྱི་ཡོད་པ་ལ་སོགས་པའི་རིམ་པ་དེ་ཚོ་བཤད་ཡོད་རེད་མ་གཏོགས། དེ་ག་ཚེ་རིལ་ཚེ་ཆང་ཞིག་ཞུས་ནས་ཚེ་གཏོར་ཅིག་མགོ་ལ་བཞག་པའི་གི་ཚེ་དབང་ཚེ་རིང་པོ་འགྲོ་གི་སྐད་ཆ་ཡོད་མ་རེད། ཚེ་ཟད་ལས་ཟད་བསོད་ནམས་ཟད་པ་གསུམ་ཡིན་ན་ནི་ཚེ་དབང་བསྐུར་ན་ཡང་ཕན་གྱི་མེད་པ། གང་རུང་རེ་ཡིན་ན་ནི་ཚེ་དབང་ཅིག་བསྐུར་བ་ཡིན་ན་ལ་ལ་ལ་ཚེ་སྲིང་བའི་སྐབས་སྲིད་པ་ཟེར་ནས་བཤད་ཡོད་རེད་མ་གཏོགས་རྣམ་པ་ཀུན་ཏུ་ངེས་པ་ཅན་མ་རེད། དེ་མ་ངེས་པ་རེད། དེ་ཡིན་དུས་ཚེ་སྲིང་དགོས་ན་ཚེ་དབང་ཞུ་ཡ་དེ་གཟབ་གཟབ་བྱེད་དགོས་རེད། བླ་མའི་མགོ་སྐོར་བཏང་ཡ་རེད་ད། འོ་ཚེ་དབང་བརྒྱ་རྩ་བཏོན་པ་ཡིན་ན་ཤང་ཚེ་རིང་གི་རེད་ཟེར་དེ་ཚོ་འབག་ཁུག་བཀོག་བསམ་གྱི་ཡོད་རེད་ད། འདུག་བ། འབག་ཁུག་སྟོང་པ་བཟོ་དགོས་བསམ་གྱི་ཡོད་རེད། དེ་གཟབ་གཟབ་བྱེད་དགོས་རེད། ཤེས་སོང་བ། ཚེ་དབང་བརྒྱ་རྩ་ཞུ་སང་ཉིན་འབག་ཁུག་སྟོང་པ་ཆགས། དེ་ནས་རྫོགས་མི་རུང་དེ་ཉི་མ་གཅིག་ལ་ཡང་གློ་བུར་དུ་ཤི་སོང་ན་དཔེ་བསགས་ཀྱི་རེད་བ། དེ་ནང་མི་དེ་ཚོ་དེ་བླ་མ་དེ་གི་མགོ་སྐོར་བཏང་སོང་ཟེར་གྱི་རེད་བ་ད། འོ་འདུག་སེ་ཡོང་གི་རེད། འོ་དེ་འདྲ་ཡིན་དུས་དེ་ཞེ་དྲག་གལ་ག་མ་རེད། ད་འཕྲོད་བསྟེན་ཡག་པོ་བྱེད་ཡ་དེ་རིམ་པ་དང་པོ་རེད། དེ་ཚོ་བཤད་མ་དགོས་པ་རེད། ཚང་མས་ཤེས་ཀྱི་རེད་བ། འཕྲོད་བསྟེན་ཡག་པོ་བྱེད་ཡ། འོ་ཅིག་བཟའ་བཏུང་གི་ཐོག་ལ་ཡ་སྤྱོད་ལམ་གྱི་ཐོག་ལ་སོགས་བྱེད་གལ་ཆེན་པོ་རེད། ཡིན་ན་ཡང་གལ་ཆེ་ཤོས་དང་མི་རྟག་པའི་འདུ་ཤེས་སྐྱེ་བ་ཡིན་ན་ད་ཡག་ཤོས་དེ་རེད། ཁོ་དཀའ་ངལ་ཡོད་མ་རེད། སང་ཉིན་འཆི་བ་ཐོག་ཏུ་སླེབས་ཡོང་བའི་སྐབས་སུ་བློ་བདེ་པོ་ཡོད་རེད། རེད་བ། གཅིག་གིས་ལྷག་སོང་། གཉིས་ལྷག་སོང་། ཡ་གི་གཅིག་ཡོད་མ་གི་གཅིག་ཡོད་ཟེར་ལབ་མ་དགོས་པ་བྱེད། རེད་འདུག་ག་ཁོ་འཆི་བ་མི་རྟག་པ་ཡིན་པ་དང་པོ་ནས་གྲ་སྒྲིག་བྱས་ཡོང་དུས་ཨ་ནི་འཆི་བ་གློ་བུར་དུ་སླེབས་པ་ཡོད་ན་ཡང་བློ་བདེ་པོ་བག་ཡངས་པོ་གུ་ཡངས་པོ་ཡོད་རེད། དེ་ཚོ་དེ་ང་ཚོ་ད་ལྟ་ནས་མཁྱེན་དགོས་ཀྱི་འདུག་བ། དེ་ལ་བརྟེན་ནས་ད་ལྟ་ཞི་བ་ལྷ་གིས་ཚེ་ནི་དོན་མེད་སྨྱོན་ལྟ་ཡིས་ཟེར་ཏེ་དོན་མེད་ཞེས་པའི་ཚིག་དེ་ང་ཚོ་མཁྱེན་དགོས་ཀྱི་འདུག་ཆོས་པ་ཅིག་ཡིན་པའི་ཆ་ནས། ཆོས་པ་ཅིག་ཡིན་པའི་ཆ་ནས་དགེ་སྦྱོར་མ་བྱས། ཉམས་ལེན་མ་བྱས། ཐོས་བསམ་མ་བྱས། འོ་དེ་འདྲ་བྱས་ནས་འདུ་ཤེས་སྐྱེས་པ་ཡིན་ན་ཚེ་ནི་དོན་མེད་ཟེར་ལབ་པ་རེད། འཇིག་རྟེན་པ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་པ་ཡིན་ན་ཡང་ཨ་ནི་ཆགས་སྡང་ཁོ་རང་གི་ཐོག་ནས་མི་ཚེ་སྐྱེལ་ནས་འཆི་བ་ཐོག་ཏུ་སླེབས་པ་ཡིན་ན་དེ་ཡང་དོན་མེད་རེད། དེ་རེད་འདུག་བ། མདོར་ན་ཆོས་དང་འཇིག་རྟེན་གཉིས་ཀ་ཐོག་ནས་ཡང་དེ་དོན་མེད་ཆགས་བསྡད་ཡོད།